ཡང་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དང་ལྷོ་རོང་རྫོང་ལ་ཕེབས་པ་དགའ་བསུ་ཆེ། ད་རིང་ན་ང་ཚོ་ལྷོ་རོང་རྫོང་སྐབས་10པ་གི་ཁམས་པའི་མེ་ཏོག་དུས་ཆེན་འདིའི་མཛད་སྒོ་ཐོག་ལ་ཡིན་ན། ད་རང་ཉིད་ཡིན་ན་བོད་མཚོན་རི་མོ་མཁན་རྒྱུན་འཛིན་པ་ཅིག་ཡིན་པའི་ངོས་ནས། གཅིག་ནས་ཅི་རེད་ཟེར་ན་ད་རྒྱལ་སྤྱི་གི་ཐོག་ལ་དེ་ནས་རིག་གནས་དེ་བྱེད་སྒོ་སྤེལ་ཐུབ་པ་ཅིག་དང་། གཉིས་ནས་ཡིན་ན་ས་གནས་སོ་སོ་ལ་ད་ཡོང་འབབ་ཀྱི་འཕར་སྣོན་གཏོང་ཐུབ་པ། ཨ་ནི་ལོ་བརྒྱ་སྟོང་མང་པོ་གི་བོད་མི་རིགས་ཀྱི་ཁྱད་ཆོས་ལྡན་པའི་གི་རིག་གནས་དང་རིག་གཞུང་དེ་མ་ཉམས་གོང་འཕེལ་དང་ཉམས་པའི་སླར་གསོ་བྱེད་པའི་གི་འཛིན་སྐྱོང་སྤེལ་གསུམ་བྱེད་པའི་གི་ས་ཆ། དེ་མ་ཚད་དམིགས་བསལ་བའི་གི་མདོ་ཁམས་ལྷོ་རོང་ཡུལ་ཟེར་བ་དེ་གནའ་སྔ་མོ་ནས་ཞབས་བརྟན་གནམ་ལངས་ཀྱི་ལམ་བུར་སུ་དེ་འདྲའི་གནས་ཤིང་ལ། ད་ལྟའི་ཡིན་ན་ང་ཚོ་ལྷོ་རོང་རྫོང་དངོས་བྱུང་ཞིང་ཁམས་མེ་ཏོག་དུས་ཆེན་འདི་ཡི་གི་ཐོག་ལ་དེ་མི་ཡི་རིགས་དང་རྟ་ཡི་གི་རིགས། རྩེད་མོ་སྣ་ཚོགས་ཕུན་སུམ་ཚོགས་པ་མི་འདྲ་རྩེ་བཞིན་པའི་སྒང་ཡུལ་ལུང་འདི་ལ་དར་ཁྱབ་ཀྱི་སྲོལ་རྒྱུན་རིག་གནས། གླུ་ལེན་པ་དང་ཞབས་བྲོ་རྒྱག་པ། ཐག་པ་འཐེན་པ་དང་མདའ་འཕང་བ། ཤེལ་ཏོག་སྤར་བ་དང་ཐུན་མོང་མ་ཡིན་པ་ཁྱད་ཆོས་ལྡན་པའི་རིག་གནས་རིག་གཞུང་དེ་དར་ཁྱབ་ཡོད་པའི་གི་ས་ཆ་དེ་འདྲ་ཡིན་ཚེ་རྣམ་པ་ཚང་མ་ཇི་ལྟར་དེ་ལྷོ་རོང་